འོ་ལགས་སོ། ཨ་ནི་ད་ལྟ་འདི་ནང་ལ་འདི་མུ་མཐུད་ནས་ཞུ་ཡས་འདི་ཡིན། ད་ད་ལྟ་ལན་གསུམ་པ་དེ་ལ་ཨ་ནི་ད་ད་ལྟ་ང་ཕ་གི་བསྡད་པའི་སྐབས་ལ་ཡ་ཏོག་ཙམ་གད་མོ་བྲོ་པོ་འདྲ་པོ་དེ་འདྲས་ཅིག་བྱུང་སོང་ར། དེ་ངས་ཁྱེད་རྣམ་པ་ལའང་ཐུགས་སྤྲོ་པོ་ཡོང་ཡས་ཆེད་དུ་ཞུས་ན། ད་ང་རང་འདུག་ད་དམ་བཅའ་འདྲ་པོ་བྱས་བྲག་ཕུག་ནང་ལ་འདུག་བསྡད་ཡོད་རེད། རྐང་པ་རྡོ་རྗེ་སྐྱིལ་ཀྲུང་དང་། ལག་པ་གཉིས་མཉམ་བཞག་རྒྱལ་སྲིད་བདག་དང་གྲོགས་དང་། གཟུགས་པོ་ཡིན་ན་འགུལ་སྐྱོད་རྒྱག་གི་མེད་ལབ་དུས་སྒོམ་རྒྱག་དུས་སྐབས་ལ། དེ་དུས་སྐབས་ལ་རི་ལ་ཡ་ལུག་དེ་འདྲའི་ར་ལུག་འཚོ་མཁན་དེ་འདྲའི་ཅིག་འདུག་སྤུ་གུ་ཅིག་འདུག་ར་བ། རྒྱ་གར་སྤུ་གུ་ཅིག་ཁོ་འདི་སྒང་ལ་རི་སྒང་ལ་ཡོང་བསྡད་ཀྱི་རེད། དུས་ཆེན་ཡོང་པ་ང་ཧ་གོ་གི་ཡོད་དེ། ངས་ད་མིག་གིས་ད་ཅིག་མིག་སྣ་རྩེ་ལ་འབབ་པ་ལ་དེ་རྦད་ཁོ་རང་མིག་བཙུམ་མེད་དུས་ཁོ་སླེབས་ཡོང་དུས། སོ་སོ་གིས་ཁོ་སླེབས་སོང་བསམ་པ་ཅིག་རང་བཞིན་གྱི་ཚོར་བ་སླེབས་ཀྱི་འདུག་བ། དེ་སླེབས་དུས་སྐབས་ལ་ཁོ་ག་རེ་བྱེད་ལབ་ན། ད་ཉིན་གུང་ཉི་མ་ཚ་བོ་ཡོད་དུས་ཁོ་བྲག་ཕུག་ནང་ལ། བྲག་ཕུག་ཏོག་ཙམ་ཆེན་པོ་ཡོད་དུས་ཙང་ནི་ངེད་ཀྱི་འགྲམ་དེ་ལ་ཁོ་བསྡད་ཀྱི་རེད། བསྡད་ནས་ཁོ་ཉིན་གུང་དེ་ལ་ཡ་ཁ་ལག་དེ་བྲག་ཕུག་ནང་ལ་ཟ་གི་རེད། ཟ་ཚར་དུས་སྐབས་ལ་དེ་ནི་འདི་འགྲམ་དུ་ཏོག་ཙམ་ཅིག་ཉལ་གྱི་རེད། བྲག་ཕུག་ངའི་མདུན་དེ་ལ་ཁོ་རང་ཉལ། དེ་ནི་ཁོ་ཡར་ལངས། དེ་ནི་ཁོ་རང་ཐོན་འགྲོ་གི་རེད། དེ་ཡིན་དུས་ཙང་ནི་ད་འདི་ལུག་རྫི་དེ་ཁོ་དེ་འདྲས་བྱས་ཏེ་ཉི་མ་གཅིག་དེ་གཉིས་དེ་ཁོ་རྟག་པར་རེ་ཞིག་རི་ལ་ཡ་ཅིག་ར་ལུག་འཚོ་དགོས་དུས་ཁོ་འདི་སྒང་ལ་སླེབས་དུས་ད་ཁོ་ང་མཐོང་བསྡད་ཡོད་རེད་བ། ཁོ་རང་གི་ཅིག་སེམས་པ་ལ་ཡ་ཅིག་ཡ་མཚན་འདྲ་བོ་ཅིག་ག་རེ་བྱུང་ཡོད་ན་གང་ཤེས། ཁོ་ང་ལ་སྐད་ཆ་བཤད་ཀྱི་འདུག་ར། ངས་ལན་ཅིག་སྤྲད་ཀྱི་ཡོད་མ་རེད། ཁོ་ང་ལ་གུ་རུ་ཅིག་ལབ་པ་ཡིན་ན་ཅིག་ཁོ་ང་ཆུ་འཐུང་གི་ཡིན་པས་ཁ་ལག་ཟ་གི་ཡིན་པས་འགྲོ་ལབ་ན་ངས་ཁྱོན་ནས་ཡ་བྱེད་ཀྱི་ཡོད་མ་རེད་བ། ཨོ་དེ་ཡིན་དུས་ཙང་ནས་ཁོ་རང་ཡང་ཅིག་ལན་མ་སྤྲོད་དུས་ཙང་ནས་ཁོ་རང་ཡང་མར་བྲོས་ནས་ཁོ་རང་གི་གྲོང་པ་རྒྱ་གར་ཡུལ་མི་ཚོ་ལ་བཤད། དེ་ཡིན་དུས་ཙང་ནས་དེ་རྒྱ་གར་ཡུལ་མི་ཚོ་ཡ་མཚན་བྱས་ནས་དེ་ནས་ལྟ་ག་སླེབས་སོང་བ། བྲག་ཕུག་ནང་ལ་ཡོང་ནས། སླེབས་དུས་སྐབས་ལ་ཁོ་ཚོ་སྐད་རྒྱག་གི་འདུག་རྒྱ་གར་ཚོ་ནི་ད་འདི་དཔེར་ན་ད་ཊི་བེ་ཊན་གྱི་གྲྭ་པ་ལབ་དགོས་རེད། བོད་པའི་གྲྭ་པ་འདི་འདི་ནང་ལ་སྒོམ་རྒྱག་གི་འདུག་གཟུགས་པོ་འགུལ་སྐྱོད་ཁྱོན་ནས་མ་བྱས་ནས་བསྡད་ཀྱི་འདུག་ལབ་དུས་ཁོ་རང་ཚོ་ངའི་མདུན་དེ་ལ་ང་ལ་ལྟ་ནས་བསྡད་ཀྱི་འདུག་ར། དེ་འདྲ་བྱས་ཏེ་ཡ་མཚན་འདྲ་བོ་བྱུང་ནས་ཁོ་རང་ཚོས་ང་ལ་ཡ་པེ་ཤ་སྤྲད་ཀྱི་འདུག་པེ་ཤ་སྤྲད་དུས་ཙང་ནས་ངས་ད་ལག་པ་འདི་ལག་པ་གཉིས་མཉམ་བཞག་མ་གཏོགས་ངས་འདི་བྱེད་ཀྱི་ཡོད་མ་རེད། པེ་ཤ་ལེན་ཡས་དང་དེ་འདྲའི་སྐད་ཆ་ཞིག་ང་རང་ལ་དངུལ་ཡོད་མ་རེད། དེ་དུས་སྐབས་ལ་དངུལ་ཁྱོན་ནས་ལག་པ་འཆང་གི་ཡོད་མ་རེད། དེ་འདྲ་སོང་ཙང་དེ་ནས་ཁོ་ཚོས་ཀྱི་དངུལ་དེ་འདྲ་ངེད་ཀྱིས་ད་ལག་པ་མཉམ་བཞག་ཡིན་དུས་ཙང་ནས་ལག་པ་སྒང་ལ་བཞག་དེ་ནས་རྐང་པ་སྒང་ལ་ཡང་བཞག་གི་འདུག་ཁོ་ཚོས་ཀྱི་པེ་ཤ་དེ་འདྲ་བཞག་དེ་ནས་རྒྱ་གར་ཁོ་རང་ཚོ་གི་ཡང་ཅིག་སེམས་པ་ལ་འདི་ཆོས་པ་དངོས་གནས་ཡིན་ས་རེད་ལབ་ནས་ངའི་རྐང་པ་ལ་ཡང་ཁོ་ཚོས་ཀྱི་ལག་པ་གཉིས་ཀྱིས་མགོ་གཏུགས་ནས་གུས་ཞབས་བྱས་ནས་ཁོ་ཚོ་ཐོན་འགྲོ་གི་འདུག་རེད་བ། ཐོན་འགྲོ་དུས་ད་ཁོ་ཚོས་ཀྱི་པེ་ཤ་དེ་ངེད་ཀྱིས་ད་ལག་པ་སྒང་ལ་བཞག་ཡོད་དུས་ཙང་ནས་ད་ང་ཡང་དགོང་མོ་ཆ་ལ་ད་ཡར་ལངས་ནས་ད་ང་འགྲོ་དགོས་རེད་བ། འགྲོ་དགོས་དུས་ཙང་ནས་ད་ང་ཡང་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཤིག་ནས་ང་རང་གི་ཨོ་འདུག་ག་ལབ་དགོས་རེད། ད་རྐང་པ་གཉིས་དེ་དུས་རྒྱུན་ནང་བཞིན་ཡང་ལག་པ་གཉིས་ཀྱིས་བརྡབ་བརྡབ་བྱེད་དུས་ཙང་ནས་དངུལ་དེ་ཚོ་མར་ས་ལ་མར་ཟག་འགྲོ་གི་རེད་བ། ངེད་ཀྱི་མདུན་དེ་ལ་མར་ཟག་འགྲོ་དུས་ངས་དངུལ་དེ་ཚོ་ལག་པ་འཆང་གི་ཡོད་མ་རེད། ཁོ་རང་མདུན་ལ་ཟག་ན་ཟག་བཅུག་ང་ཡར་ལངས་ནས་ཕར་འགྲོ་གི་རེད་བ། ཡང་སང་ཉིན་རང་འཇགས་ཡོང་དུས་དེ་དུས་ད་ལུག་རྫི་དེ་འདི་འགྲམ་ལ་ཉིན་གུང་ཁ་ལག་ཟ་ག་ཡོང་དུས་ངེད་ཀྱི་མདུན་དེ་ལ་ཡ་དངུལ་དེ་འདྲའི་གཡུག་བཞག་རྒྱུ་མཐོང་དུས་ཁོ་གི་སེམས་པ་ནང་ལ་ཨ་ཁྱད་མཚར་འདི་གི་དངུལ་ལག་པ་འཆང་གི་མི་འདུག་འདྲ་བོ་དྲན་ནས་ཁོ་རང་རིག་པ་འདྲ་བོ་རྙེད་འདུག་བ། ད་གཡས་གཡོན་དུ་མི་མང་ས་ལ་ཡ་དྲིལ་བསྒྲགས་བྱས་ན་མི་ཚོ་གིས་དངུལ་ཕུལ་གི་རེད། དངུལ་ཁོ་ལ་ཕུལ་ན་ཁོ་ནི་དངུལ་ལེན་གི་མི་འདུག་དངུལ་དེ་ད་ང་རང་འཁྱེར་འགྲོ་དགོས་འདུག་ལབ་ནས་ཁོ་རང་གི་བསམ་བློ་དེ་འདྲས་ཅིག་འཁོར་འདུག་བ། ཁོ་ནི་དེ་ནི་ཁོ་གི་དེ་ནི་མ་ད་དགོང་མོ་ཆ་ལ་མི་ཚོ་ལ་དཔེ་དེ་སྒོམ་ཞུ་རྒྱག་གི་འདུག་ལབ་ནས་ཁྱེད་རང་ཚོ་འདི་རྩ་ལ་འགྲོ་དང་ང་དེ་ཉིན་གུང་བསྡད་ཀྱི་ཡོད། དཔེ་དམིགས་བསལ་གྱི་ཁོ་དཔེ་འདི་འདུག་དཔེ་འདི་སྒོམ་ཆེན་པོ་ཞུ་རྒྱག་མཁན་རེད་ཤག་ང་རང་ཚོ་མཇལ་ཁ་འགྲོ་དགོས་ལབ་ནས་ཁོ་གི་ཡུལ་མི་ཁྲིད་ནས་སླེབས་སོང་བ། སླེབས་དུས་ཁ་ལ་ད་ཡུལ་མི་མང་པོ་ཞིག་དེ་ནས་ཡར་སླེབས་པ་རེད། སླེབས་ནས་བྲག་ཕུག་ནང་ཡོང་། ཁོ་རང་ད་ཁོ་རང་ངའི་སྐུ་ཉེ་འདྲ་བོ་ཆགས་ནས་ཁོ་ཡར་ཡོང་། ཁོ་གིས་པེ་ཤ་ཕུལ་ལབ་ནས་ཁོ་ཚོ་ལ་པེ་ཤ་ཕུལ་བཅུག་ད་པེ་ཤ་ཕུལ་དུས་ཁོ་ཚོ་གིས་ད་ང་ལྟ་ནས་བསྡད་དུས་ངའི་གཟུགས་པོ་དེ་འགུལ་སྐྱོད་མ་བྱས་ནས་བསྡད་དུས་ཙང་ནས་ཏོག་ཙམ་ལྟ་ནས་བསྡད་ཀྱི་འདུག་གང་ལ་སྐར་མ་10་15་ད་ག་ཚོད་བསྡད་ཀྱི་ཡོད་ན་ཏོག་ཙམ་བསྡད། དེ་ནས་ཁོ་ཚོ་ཡར་ལངས་དུས་ག་ལ་པེ་ཤ་ངའི་རྐང་པ་སྒང་ལ་བཞག་གི་འདུག་བཞག་དུས་ག་ལ་རྒྱ་གར་ཡུལ་མི་ཁྱད་མཚར་པོ་འདུག་བ། ད་པེ་ཤ་ནི་ང་མི་རེད་དེ། ཡིན་ནའི་ཁོ་ཚོས་ཀྱི་པེ་ཤ་བཞག་དུས་སྤྱིར་བཏང་གི་སྐུ་འདྲ་ལ་པེ་ཤ་བཞག་ནང་བཞིན་ངའི་མཛུབ་གུ་ཡོད་རེད་བ། ད་རྐང་པའི་གི་མཛུབ་གུ་འདུག་ས་སྐྱིལ་ཀྲུང་བསྡད་ཡོད་དུས་རྐང་པའི་གི་མཛུབ་གུ་གཉིས་ཀྱི་བར་དུ་ལ་ཡ་པེ་ཤ་ཨ་ན་8་ཨ་ན་4་ད་སྐབས་དེ་དུས་པེ་ཤ་དེ་ཚོ་ཡོད་རེད། ཨ་ན་8་ཨ་ན་4་འདྲ་བོ་ད་སྒོར་མོ་1་འདྲ་བོ་དེ་འདྲ་ལྕགས་ཀྱི་པེ་ཤ་དེ་ཚོ་ཁྲིད་དེ་ངའི་མཛུབ་གུ་གསེང་ལ་ཕར་བླུག་གི་འདུག་རེད་བ། དེ་ལག་པ་སྒང་ལ་བཞག་གི་འདུག་སྐབས་རེ་ངའི་ཨམ་ཅོག་ཡོད་རེད། ཨམ་ཅོག་སྒང་ལ་བཞག་གི་འདུག་རེད་བ། ཁོ་ཚོས་ཀྱི་པེ་ཤ་སྐབས་རེ་ངའི་པེ་ཤ་དེ་ངའི་མགོ་སྒང་ལ་བཞག་གི་འདུག་རེད་བ། ངས་ནི་ང་ད་གད་མོ་གི་གད་གོ་མ་རེད། ཡིན་ན་ཚོར་བ་ད་སོ་སོ་ཅིག་གི་ད་ཞི་གནས་ཀྱི་དམིགས་པ་བརྟན་པོ་གང་ཡང་མེད་དུས་ཁོ་ཚོ་གི་དེ་འདྲས་བྱེད་ཀྱི་ཡོད་པ་ཧ་གོ་གི་འདུག་འོ་དེ་འདྲས་དེ་འདྲས་སྒང་ལ་དེ་ནི་འདུག་སེ་བྱས་ནས་དེ་ནི་ཁོ་རང་སྐུ་ཉེ་བྱས་མི་ཡར་ཡོང་མཁན་ག་ཚོད་དུ་ལྟ་གི་རེད། དེ་འདྲས་བྱེད་དུས་ཙང་ནི་ད་མི་ཚང་མ་ལོག་ཚར་ན་ཁོས་ག་རེ་བྱེད་ཀྱི་རེད། ད་ལྟ་ངའི་མགོ་ལ་པེ་ཤ་ཡོད་པ་དེ་ཆ་ཚང་ཁོ་རང་འཁྱེར་འགྲོ་གི་རེད། ཁོ་རང་སྦ་ཁུག་ནང་བླུགས་ཚར་དུས་ངའི་རྐང་པ་ལ་ཁོ་རང་གི་མགོ་སྐོར་ཅིག་ཐུག་དེ་ནི་ཁོ་ཐོན་འགྲོ་གི་རེད། འོ་དེ་རེད། ཁོ་སང་ཉིན་དེ་ལ་མི་དེ་འདྲས་སྐད་བཏང་། དེ་ནི་དེ་བར་དུ་ཅིག་ལ་ཡུལ་མི་མང་པོ་ཅིག་ད་ང་འདི་ན་སྒོམ་རྒྱག་དུས་ཙང་ནི་ཁོ་ཚོ་ཡར་ཡོང་མཁན་འདྲ་བོ་ཆགས་སོང་ཨ། འོ་དེ་འདྲ་བྱས་ཡུལ་མི་ཚོ་ང་ལ་དགའ་པོ་འདྲ་བོ་ཆགས་རེད། ད་འདི་ངས་ཁྱོད་ཚོ་ལ་གད་མོ་བྲོ་པོ་ཞུ་ཡིན་རོ། ད་འདི་མུ་མཐུད་ནས་གཞན་པ་དེ་འདྲའི་གནས་ཚུལ་ཡོད་རེད་དེ། ད་དེ་ཚོ་ཨ་ལ་ཞུ་མ་དགོས་བྱས། ཨོ་དེ་ཡིན། ད་འདི་གས་ངས་ད་ལྟ་ད་རིང་སྐད་ཆ་དེ་མང་པོ་ཆགས་ཀྱི་འདུག་དེ་ངས་གཙོ་བོ་དེ་ག་རེའི་ཐོག་ནས་ཡིན་ལབ་ན། ད་ང་ཚོ་ལུས་ཀྱི་སྡོད་ལུགས་ལབ་ཡ་ཅིག་འདུག་ལུས་ཀྱི་སྡོད་ལུགས་ལབ་ཡ་དེ་ལ་ད་དཔེར་ན་ཅིག་ལུས་རྣམ་སྣང་གི་ཆོས་བདུན། ད་ཚང་མ་བོད་ཀྱི་སྒོམ་ཚང་མ་ལ་ཡོད་རེད་བ། ལུས་རྣམ་སྣང་གི་ཆོས་བདུན་བྱས། འདིའི་སྒང་ལ་ཡ་དེ་ནི་རླུང་རོ་བསལ་ཡ་དང་དེ་ཚོའི་གྲས་ཀྱི་མན་ངག་དེ་འདིའི་སྒང་ནས་བྱེད་ཐུབ་ན། དེ་ནི་དངོས་གནས་ཀྱི་ད་རླུང་བུམ་པ་ཅན་གསུང་བུམ་པ་ལྟར་དགང་ཡས་དང་། དེ་ནི་རྩ་རླུང་ཐིག་ལེ་གི་ཉམས་ལེན་བྱེད་ན་དངོས་གནས་དྲང་གནས་ཀྱི་དེ་ནི་ཆོས་དུ་འཕགས་པ་ཞུ་ཡོང་ཡས་དང་། དེ་འདྲའི་གི་མན་ངག་དེ་སྤྱིར་བཏང་གི་ཐུན་མོང་མ་ཡིན་པ་ད་ད་ལྟ་དེ་ནི་རྗེ་བཙུན་མར་པ་ལོ་ཙཱ་ནི་ད་དེ་ནི་མར་བརྒྱུད་བཞག་རྒྱུ་དེ་ང་དགེ་ལུགས་པ་ལ་ཡོད་རེད་བ། ད་དེ་ནི་ང་ད་ད་ལྟ་མ་གཏོགས་ད་འདུག་སེ་ང་ཚོ་དགེ་ལུགས་ནང་ལ་བརྒྱུད་པ་དང་རེད། དེ་ཡིན་དུས་ཙང་ནི་འོ་དེ་འདྲའི་གི་ཁྱད་པར་འདུག་རེད་བ། དཔེར་ན་ལུས་ཀྱི་སྡོད་ལུགས་ལ་མི་ཐོགས་ལབ་ཡས་དེ་གཞི་ནས་གསུངས་པ་དེ་དངོས་སུ་ལག་ལེན་བསྟར་མཁན་ཞིག་ཡིན་ན། འོ་དེ་འདྲའི་གི་སྒོམ་རྒྱག་དུས་ཙང་ནི། འོ་དེ་འདྲའི་གི་ཅིག་ལུས་རྣམ་སྣང་གི་ཆོས་བདུན་ལབ་དགོས་རེད་བ། འོ་དེ་འདྲའི་ཐོག་ལ་ཡང་མ་ཞུགས་པ་བྱས། དེ་ནི་ལས་དང་པོ་བ་ཚོ་དེ་ནི་དུས་རྒྱུན་གྱི་ཁ་འདོན་བྱེད་ཀྱི་ཡོད་ལབ་ནས། དེ་ནི་ཅིག་གི་དཔེར་ན་འགྲོ་གི་འགྲོ་གི་དང་དེ་ཁ་ཡེངས་མིག་ཡེངས་བྱས་ནས་ཁ་འདོན་བྱས་ན་ནུས་པ་གང་ཐོན་ཡ་མི་འདུག་བ། འོ་དེ་འདྲའི་རེད་ཤག་ད་འདི་མང་པོ་ཆགས་སོང་ར། ད་འདི་སྤྱིར་བཏང་གི་ད་ངས་འདི་ན་གད་མོ་བྲོ་པོ་འདྲ་པོ་ཞུས་པ་དེ་འདྲ་ཡིན། དེ་ཡིན་དུས་ད་གཙོ་བོ་དེ་ག་རེ་ལབ་ན། ད་ད་རིང་ངས་ཁྱོད་རྣམ་པ་ལ་ཡ་རླུང་གི་ད་ཅིག་དཔེར་ན་རླུང་རོ་བསལ། དེ་ནས་རླུང་བུམ་པ་ཅན་བུམ་པ་ལྟར་དགང་ཡས་འདི་ལ་ལུས་ཀྱི་སྡོད་ལུགས་ལབ་ཡས་དེ་དཔེ་གནད་འགག་ཆེན་པོ་རེད་ཤག་དེ་འདྲའི་སོང་ཙང་ད་ལུས་རྣམ་སྣང་གི་ཆོས་བདུན་འདི་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་ཚོད་ལྟ་ཅིག་གནང་། འོ་དེ་འདྲའི་ཅིག་ཞུ་ཐུབ་ན་ཡག་པོ་འདུག་བ། ད་ང་ལ་ག་རེ་ཁྱད་པར་འདུག་ལབ་ན། དུས་རྒྱུན་དང་མ་འདྲ་བ་དེ་ད་སོ་སོ་ལ་འཇིག་རྟེན་གྱི་བྱ་བ་དེ་ཡོད་མ་རེད། ད་སོ་སོ་ལ་ག་ཡང་ད་ད་རིང་ཤི་ན་ཤི། ངའི་སེམས་ནང་ལ་ཡང་ང་ད་རིང་ཤི་ན་ཡང་གལ་མི་འདུག་སང་ཉིན་ཤི་ན་ཡང་གལ་མི་འདུག་ལབ་ནས་འཕེན་པ་བཏང་ཚར་མཁན་མི་གཅིག་རེད། འདི་ཡིན་དུས་ཙང་ནས་ད་མུ་མཐུད་ནས་སེམས་ཀྱི་འཚོ་བ་ནང་ལོགས་ལ་ཡ་ལྟོ་གྲོད་ཁོག་གང་རག་ན་དེ་ནི་སྒོམ་རྒྱག་ཡ་མ་གཏོགས་ཚེ་རིང་པོ་བསྡད་ཡ་ད་དེ་འདྲའི་གི་ཅིག་ཡོད་རེད་བ། ད་འདི་གི་ཆེད་དུ་ང་ཚོས་སྨན་དང་ད་མང་པོ་ཅིག་གི་གྲ་སྒྲིག་དང་འོ་དེ་འདྲའི་ཁྱོན་ནས་ངས་བྱེད་དགོས་པ་མ་རེད་ལ། ང་ཚོའི་ཁྱད་པར་དུ་སོ་བཀྲུ་ཡ་ཡིན་ནའི་ང་ལ་ཡོད་མ་རེད། སོ་བཀྲུ་སོ་སྨན་གང་ཡང་མི་འདུག་ཞོགས་པ་ཡར་ལངས་ཚར་དུས་ག་ལ་དེ་ཟ་ཡ་གང་ཡང་ཡོད་མ་རེད། རྩམ་པ་དེ་ཁ་ནང་ནས་མར་མིད་རྒྱུ་དང་ཆུ་ཅིག་བླུགས་འདི་མ་གཏོགས་ཅིག་མེད་པ་ཡིན་དུས། ཆོས་སྒྲུབ་མཁན་ཅིག་ཡིན་ན་དེ་འདྲས་ཅིག་བྱེད་ཐུབ་ན། ཅིག་གི་དཔེར་ན་དཔེ་ཅིག་གནད་འགག་ཆེན་པོ་དང་། དེ་ནི་རྗེ་བཙུན་མར་པ་ལོ་ཙཱ་གསུངས་པ་ནང་བཞིན་ཨ་ནི་དངོས་གནས་རེད་ཤག་བསམ་པ་ཅིག་དང་། རྗེ་བཙུན་མི་ལ་རས་པ་གསུངས་པ་ནང་བཞིན་འཇིག་རྟེན་བློས་བཏང་ན་ཆོས་ཕྱེད་ཀ་འགྲུབ་པ་ཡིན་ལབ་ཡ། ད་དེ་དུས་ག་ད་ཆོས་མ་གཏོགས་བསམ་བློ་གཞན་པ་གང་ཡང་འཁོར་གྱི་མི་འདུག་བ། འོ་དེ་འདྲས་ཀྱི་འཚོ་བ་དེ་ང་སྐབས་དེ་དུས་རྡོ་རྗེ་གདན་ནས་བྱུང་བ་རེད། འོ་དེ་འདྲས་ཅིག་ཞུ་ཡས་ཡིན་རེད་བ། ད་འདི་ཨ་ལས་ད་མང་པོ་ཆགས་འགྲོ་གི་འདུག་འོ་དེ་འདྲས་བྱས་ད་དེ་ནི་མ། ད་རིང་འདི་ནང་ལ་ངས་སྐབས་སུ་བབ་པ་ག་རེ་ཞུ་ཡིན་ལབ་ན། ད་ཁྱོད་རྣམ་པ་གིས་ལུས་ཀྱི་སྡོད་ལུགས་འདི་ལ་རབ་བྱུང་ན་ནི་ལུས་རྣམ་སྣང་ཆོས་བདུན་ཐོག་ནས་ཞུ་རོགས་གནང་ཞུ་ཡས་ཡིན། འོ་དེ་བྱས། འདི་མིན་ན་སྐྱིལ་ཀྲུང་བྱས་པ་ད་སྤྱོད་ལམ་དེ་སོ་སོ་གང་བདེ་བྱས་ན་དེ་གས་འགྲིག་འགྲོ་གི་རེད་བ། འོ་དེ་བྱས། འདི་འདྲས་ཅིག་བྱས་ད། འོ་དེ་འདྲས་ཅིག་ཐུབ་པ་བྱེད་ཀྱི་ཡིན་རེད་བ། ད་འདི་ལ་ཡང་ང་རང་གིས། འོ་དེ་འདྲའི་ཅིག་གི་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡང་ལུས་ཀྱི་སྡོད་ལུགས་དེ་ལ་ང་རང་གིས་ཅིག་ད་ག་ལབ་དགོས་རེད། ད་ཁྱད་པར་བ་དེ་འདྲའི་ཅིག་ངས་བཟོས་ཡོད་རེད། འདི་ཡང་ད་རིང་འདི་ན་ཞུས་བཞག་ན། ད་ལྟ་ད་ང་ཚོའི་དམིགས་རྣམ་ཡང་ཅིག་གི་ད་ཞིབ་ཕྲ་དུ་འགྲོ་དགོས་དུས། འདི་ལ་ཡང་ལུས་ཀྱི་སྡོད་ལུགས་འདི་ལ་ངས་ག་འདྲ་བྱས་ཡོད་ལབ་ན། ལུས་རྣམ་སྣང་ཆོས་བདུན་ནང་ནས་དང་པོ་ལྔ་ཅིག་ཡོད་རེད་བ། ད་འདི་ལ་ངས་མིང་ཅིག་བཏགས་ཡོད་རེད། འདི་ལ་ངས་ག་རེ་བྱེད་དགོས་ལབ་ན། ལུས་རྣམ་སྣང་གི་ཆོས་བདུན་འདི་ཚང་མ་ཚོ་མཁྱེན་གྱི་ཡོད་རེད་བ། ཆོས་བདུན་ནང་ནས་ཆོས་དང་པོ་ལྔ་དེ་ག་རེ་ལབ་ན། རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་བ། དེ་ནས་ལག་གཉིས་མཉམ་བཞག་སྒལ་ཚིགས་མདའ་ལྟར་འདྲོངས་པ། དེ་ནས་འོ་དེ་ནས་ག་རེ་ཟ། དཔུང་པ་གཉིས་དེ་རྒོད་གཤོག་ལྟར་བརྐྱངས་པ། ཨ་ནི་བྲང་དེ་སེང་གེ་ལྟར་འགྱིང་བ་ལ་དེ། དཔེ་དེ་བྱ་རྒོད་ཀྱི་གཤོག་པ་ཕར་བརྐྱངས་བསྡད་མཁན་འདྲ་བོ་དང་། སེང་གེ་གི་བྲང་ཚུར་མདུན་ལ་སྟོན་བསྡད་མཁན་འདྲ་བོ་གཉིས་བཤད་ཡོད་རེད་དེ། དོན་དག་ལ་གཉིས་ཀ་དེ་གཅིག་ལ་བརྩི་དགོས་རེད། དཔེ་བཞག་ན་ང་ཚོ་སྒོམ་རྒྱག་དུས་ཙང་ནས་ཅིག་དཔེར་ན་ང་ཚོ་ལུས་ཀྱི་གནས་བསྡད་སྟངས་དེ་ལ་ཡག་པོ་བྱས་ཚིག་ཙམ་མ་ཡིན་པ། སོ་སོ་སོ་གི་རྣམ་པ་ཤར་སྟངས་དེ་ཡག་པོ་ཅིག་བྱས་ན། ཅིག་གི་ད་ཞེ་པོ་ཅིག་གི་དཔེར་ན་ང་ཚོ་རླུང་རོ་སེལ་དང་རླུང་བུམ་པ་ཅན་བུམ་པ་ལྟར་དགང་ཡས་ལ་དམིགས་བསལ་གྱི་ཞེ་པོ་ཕན་གྱི་རེད་བ། དེ་འདྲ་སོང་ཙང་ངས་འདི་ལ་ཏོག་ཙམ་ཞིབ་ཕྲ་ཞུས་ན། འདི་གཉིས་གཅིག་བརྩིས་རེད་བ། དེ་ནི་མགོ་བོ་ཅུང་ཟད་སྒུར་བ་བྱས། འོ་དེ་བྱས་ཏེ་འདི་ལྔ་དེ་ལ་ངེད་ཀྱིས་མིང་ག་རེ་བཏགས་ཡོད་ལབ་ན། ལུས་ཁྲིམས་ཕལ་པ་ལྔ། སྤྱིར་བཏང་ང་ཚོ་དེ་ངེད་ཀྱི་ད་ལྟ་ལུས་ཀྱི་ཁྲིམས་ཟེར་ནས་ལུས་ཀྱི་སྡོད་ལུགས་དེ་ལ་ངེད་ཀྱི་ལུས་ཀྱི་སྡོད་ལུགས་ལབ་ཡོད་མ་རེད། ལུས་ཀྱི་ཁྲིམས། ལུས་ཀྱི་ཁྲིམས་དེ་ལ་དབྱེ་ན་གཉིས་ཡོད་རེད། ལུས་ཁྲིམས་ཕལ་པ་དང་ཁྱད་པར་བ་གཉིས་ཕྱེ་དགོས་རེད། ལུས་ཁྲིམས་ཕལ་པ་དེ་ལ་ངེད་ཀྱི་ལུས་རྣམ་སྣང་ཆོས་བདུན་ནང་ནས་དང་པོ་ལྔ་ཅིག་ཡོད་རེད། འོ་འདི་ལ་ངེད་ཀྱི་ལུས་ཁྲིམས་ཕལ་པ་ལྔ་ལབ་ཡོད་རེད། དེ་ངས་ག་རེ་བྱས་ནས་མིང་བཏགས་པ་ལབ་ན། དེ་ནི། འོ་དཔེར་ན་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅའ་བ། ཨ་ནི་ལག་གཉིས་མཉམ་བཞག་སྒལ་ཚིགས་མདའ་ལྟར་འདྲོངས་པ། ཨ་ནི་ཅིག་དཔུང་པ་དགུ་ཤོད་ལྟར་བརྐྱངས། དེ་ནས་བྲང་སེང་གེ་ལྟར་འགྱིང་བ་དེ་གཅིག་ལ་བརྩི། བཞི་པ་དེ་བྱས། མགོ་བོ་ཅུང་ཟད་སྒུར་བ། འོ་འདི་ལྔ་དེ་ཐོག་མ་གི་ཆ་ལ་སོ་སོ་གི་གསལ་བཏབ་ན། འདིའི་རྗེས་ལ་མུ་མཐུད་ནས་རླུང་རོ་བསལ་དང་རླུང་བུམ་པ་ཅན་བུམ་པ་ལྟར་དགང་བའི་སྐབས་དང་། ཨ་ནི་སོ་སོ་གི་སྒོམ་ཉམས་ལེན་ག་རེ་བྱེད་ཀྱི་ཡིན་ན་ཡང་ཐོག་མ་གི་ཆ་ལ་འདི་ལྔ་དེ་གལ་ཆེན་པོ་རེད་མ། འདིའི་རྗེས་ལ་དེ་ཡང་བསྐྱར་ཡང་བསྐྱར་བསམ་བློ་བཏང་དགོས་མ་རེད། ད་ག་རང་བསྡད་བཞག་ཡ་ཡིན་དུས་འདི་ལ་ངས་ལུས་འགྲིམ་ཕལ་པ་ལྔ་ལབ་ནི། འོ་འདི་ངེད་ཀྱིས་ད་དབྱེ་བ་ཅིག་ཕྱེ་དགོས་རེད། འདིའི་འོག་ལ་ལུས་རྣམ་སྣང་ཆོས་བདུན་ནང་ནས་དྲུག་པ་དང་བདུན་པ་བརྗོད་རོགས། འོ་འདི་ག་རེ་ལབ་ན། ཨ་ནི་ཅིག་མགོ་བོ་ད་ཅུང་ཟད་སྒུར་བའི་རྗེས་ལ་དེ་མིག་གཉིས་སྣ་རྩེ་ལ་འབབ་པ་བྱས། ཁ་སྦྱོར་རང་བབས་སུ་བཞག་ནས་ལྕེ་ཡི་གེ་ལ་སྦྱར་བ། འདི་གཉིས་འདི་ངེད་ཀྱིས་ད་ལྟ་ལུས་འགྲིམ་ཁྱད་པར་བ་ཁོངས་ལ་བཏང་དགོས་རེད། དེ་ཡིན་དུས་ད་ལུས་འགྲིམ་ཁྱད་པར་བ་འདི་ལ་དབྱེ་ན་གཉིས་རེད། ལུས་འགྲིམ་ཁྱད་པར་བ་འདི་གི་ནང་ལ་ལུས་འགྲིམ་ཁྱད་པར་བ་ཙམ་པོ་བ་དང་མཆོག་ལབ་ནས་གཉིས་ཕྱེ་གི་རེད། གཉིས་ཕྱེ་དུས་ལུས་འགྲིམ་ཁྱད་པར་བ་འདི་ལ་ཙམ་པོ་བ་འདི་ལ་ད་ལྟ་འདི་གཉིས་འདི་རེད། ཅིག་མིག་གཉིས་སྣ་རྩེ་ལ་འབབ་པ་དང་ཁ་སྦྱོར་རང་བབས་སུ་བཞག་ནས་ལྕེ་ཡི་གེ་ལ་སྦྱར་བ་གཉིས་འདི་ལུས་འགྲིམ་ཁྱད་པར་བ་ཡིན་ན་ཡང་ལུས་འགྲིམ་ཁྱད་པར་བ་ནང་གསེས་ཀྱི་ཙམ་པོ་བ་རེད། འདི་གཉིས་ཡང་ང་རང་ཚོ་བྱེད་དགོས་རེད་དེ། འདི་ཡང་ཅིག་ཁྱད་པར་བ་ཁོངས་ལ་བཞག་ཡས་དེ་ལུས་འགྲིམ་ཕལ་པ་དང་མ་འདྲ་བ་བྱས། སྐབས་སྐབས་ལ་ཡང་སོ་སོ་སྒོམ་རྒྱག་དུས་ཙ་ནི་ཨ་ནི་དཀའ་ངལ་འཕྲད་པ་ཡིན་ན། མིག་སྣ་རྩེ་ལ་འབབ་པ་དང་ཁ་སྦྱོར་རང་བབས་སུ་བྱས་ནས་ལྕེ་ཡི་གེ་ལ་སྦྱར་བ་གཉིས་ཀྱིས་སོ་སོ་ལ་བྱིང་རྒོད་ཀྱི་ཅི་ད་བྱིང་རྒོད་ཀྱི་སྐྱོན་གཉིས་དང་བྲལ་བར་བྱིང་བ་དང་རྒོད་པ། འོ་འདི་གི་སྐྱོན་སེལ་ལ་ཡང་འདི་གཉིས་ཀྱི་དམིགས་བསལ་གྱི་ནུས་པ་གི་རྩལ་སྦྱང་ཡས་ཅིག་ཡོད་དུས། འོ་དེ་འདྲས་ཀྱི་ཐོག་ནས་ངས་ལུས་འགྲིམ་ཁྱད་པར་བ་ཙམ་པོ་བ་ལ་བཞག་དགོས་པ་རེད། འོ་འདི་རྣམ་པ་ཚོ་གིས་དེ་འདྲས་ཀྱི་ཐུགས་ལ་འཇགས། ད་ལུས་འགྲིམ་ཁྱད་པར་བ་ཙམ་པོ་བ་འདི་ལ་འདི་གཉིས་ཡིན་ན། ལུས་འགྲིམ་ཁྱད་པར་བ་འདི་ལ་མཆོག་ལབ་ཡས་འདི་ག་རེ་ལབ་ན། མཆོག་འདི་ལ་ངས་གཉིས་ཤེས་དགོས་རེད། ང་ཚོ་དབུགས་འབྱུང་རྔུབ་ལ་ལྟ་བ་དང་རླུང་རོ་བསལ་བ་ལབ་ནས་འདི་གཉིས་འདི་རེད། དབུགས་འབྱུང་རྔུབ་ལ་ལྟ་བ་ལབ་དུས་ད་སོ་སོ་གི་ལུས་རྣམ་སྣང་གི་ཆོས་བདུན་ལབ་ན་འདྲ། ལུས་འགྲིམ་ཕལ་པ་ལྔ་དང་ལུས་འགྲིམ་ཁྱད་པར་བ་ཙམ་པོ་བ་གཉིས། བདུན་འདི་སྔོན་དུ་འགྲོ་ཚར་བའི་རྗེས་ལ་སོ་སོ་གི་ཅིག་བསམ་བློ་འདི་ད་གཟུགས་པོ་ད་བསྡད་ཡོད་རེད། གཟུགས་པོ་འདི་རང་བཞིན་གྱིས་ད་ལུས་འགྲིམ་ཕལ་པ་ལྔ་དང་ཁྱད་པར་བ་ཙམ་པོ་འདི་གི་ནུས་པ་ལ་བརྟེན་ནས་ད་ག་རང་ས་ཟིན་ཐུབ་ཡོད་རེད། དེ་ཡིན་ན་སེམས་ཟེར་མཁན་འདི་ག་བ་ག་ས་ལ་བསམ་བློ་འདྲ་མི་འདྲ་འཁོར་རེ་ཡོང་གི་ཡོད་དུས། འདི་མ་དགོས་པའི་ཆེད་དུ་དབུགས་འབྱུང་རྔུབ་ལ་ལྟ་དགོས་པ་རེད། དབུགས་འབྱུང་རྔུབ་ལ་ལྟ་བ་དེ་དེང་སང་ད་ཕྱི་རྒྱལ་ག་ཟླ་བ་ལ་འདི་གལ་ཆེན་པོ་བརྩི་གི་འདུག་བ། འདི་ཡིན་དུས་ཁོང་ཚོ་ཡིན་ན་དབུགས་འབྱུང་རྔུབ་ལ་ལྟ་བ་ལ་ཡི་དེ་ལྟ་སྟངས་དེ་ཞེ་དྲག་ཤེས་ཀྱི་མི་འདུག་རེད་བ། ད་ཡིན་ན་ཡང་ཁོ་མེད་པ་ལས་དྲག་ཙམ་ཅིག་གསུང་གི་འདུག་བ། དེ་ཡང་ཡག་པོ་རེད་བ། ད་ངས་ག་རེ་བྱས་པ་དབུགས་འབྱུང་རྔུབ་ལ་ལྟ་བ་ལ་ཡི་དེ་ལ་ད་དབུགས་འབྱུང་རྔུབ་ལ་ལྟ་བ་དེ་ལ་ཡང་ཞིབ་ཕྲ་པོ་འདི་ད་ལྟ་རླུང་གི་རྣལ་འབྱོར་དང་པོ་དང་གཉིས་པ་བྱས། འདི་གཉིས་ལ་ངས་བསླབ་དགོས་པ་རེད། ད་ད་རང་འདི་རླུང་གི་རྣལ་འབྱོར་གསུམ་པ་ཡིན་དུས་དེ་འདྲས་ཀྱི་ཞིབ་ཚགས་པོ་ད་གས་ཞུ་དགོས་མ་རེད་དེ། ཡིན་ན་ཡང་དེ་འདྲས་ཀྱི་ཅིག་ས་བཅད་གྲངས་ཀ་འགྲོ་སྟངས་འདི་ཁྱོད་རྣམ་པ་མཁྱེན་པ་ཡིན་ན། ཁྱོད་རྣམ་པ་གི་ཨ་ལས་དེ་ཡང་གནད་འགག་ཅིག་འདུག་བསམ་པ་ཅིག་ཐུགས་ལ་དགོངས་དགོས་རེད་བ། དེ་འདྲས་སོང་ཙང་ངས་ཅིག་ཞུས་པ་ཡིན་ན། དབུགས་འབྱུང་རྔུབ་ལ་ལྟ་བ་ལབ་ཡས་འདི་ང་ཚོ་གི་འདི་རེད། ད་སྣ་ཁུང་གཉིས་ནས་ནི་དབུགས་འདི་ཕར་ལ་འགྲོ་གི་འདུག་ན་ཕར་ད་འགྲོ་སོང་བསམ་པ་ཞིག་བསམ་བློ་དེ་ལ་གཏད། ཡང་ཚུར་ལ་ཡོང་པ་ཡིན་ན་ད་ཚུར་ལ་ཡོང་གི་འདུག་བསམ་པ་ཞིག་འོ་དེ་འདྲའི་གི་ད་རྩལ་སྦྱང་ཡས་འདི་རེད། ད་འདི་ང་ཚོ་དུས་རྒྱུན་ཡིན་ན་ཞི་གནས་ཀྱི་དམིགས་པ་ཅིག་གི་ད་སེམས་ཀྱི་རྣལ་འབྱོར་ལབ་ན་འགྲིག་གི་འདུག་བ། དེ་འདྲའི་ཙམ་ནས་ཞི་གནས་སྒོམ་མཁན་ཡིན་ན། དབུགས་འབྱུང་རྔུབ་ལ་ལྟ་ཚར་དུས་ག་ལ་རླུང་རོ་བསལ་ཡས་དེ་བྱེད་དགོས་མ་རེད། དབུགས་འབྱུང་རྔུབ་ལ་ལྟ་ཚར་བའི་རྗེས་ལ་སོ་སོ་གི་ཞི་གནས་སྒོམ་པ་ཡིན་ན། དམིགས་པ་ག་བ་བཟུང་ན་དམིགས་པ་གཅིག་ལ་སེམས་པ་བཟུང་ནས། དེ་ནས་ཅིག་གཞན་ལ་མ་འཕྲོ་བ་ཅིག་བྱེད་དགོས་པ་རེད། དེ་སོ་སོ་གི་ཡང་ཞི་གནས་སྒྲུབ་པའི་སྐབས་ལ་ཞི་གནས་སྒྲུབ་སྟངས་ཀྱི་ཕྱག་དཔེ་ནང་ལ་གཟིགས་བཞག་ན་མཁྱེན་འགྲོ་གི་རེད་བ། འདི་ངས་འདི་ན་རྩལ་བཏོན་ནས་ཞུ་མི་དགོས་པ་བྱས། དེ་ནས་རྣམ་པ་ཚོ་གིས་ག་རེ་ཐུགས་ལ་དགོངས་དགོས་ཀྱི་འདུག་ལབ་ན། ད་དབུགས་འབྱུང་རྔུབ་ལ་ལྟ་བ་དེ་ངེད་ཀྱི་ཐུན་མོང་མ་ཡིན་པ་ད། ངེད་ཀྱི་ད་ང་རང་གི་ད་གསར་གཏོད་ཀྱི་ལུགས་ཀྱི་ནང་ལ་དབུགས་འབྱུང་རྔུབ་ལ་ལྟ་ལུགས་ལྟ་སྟངས་འདི་ལ་ཡ་དེ་ནི་ཐོག་མ་འདི་ལ་ཡ་ཅིག་གི་ད་སོ་སོ་གི་ཅིག་དབུགས་འདི་ཡ་སྣ་ཁུང་ནང་ནས་ཡར་མར་འགྲོ་དུས་ཙམ་ནས་སོ་སོ་གི་བསམ་བློ་འདི་ཁོང་ཁྲོ་སྒང་ལ་ཁོང་ཁྲོ་གི་ཕྱོགས་ལ་འདུག་པས། ཡང་ན་འདོད་ཆགས་ཀྱི་ཕྱོགས་ལ་འདུག་ཡང་ན་ཨ་ནི་ཅིག་གི་གཏི་མུག་གི་ཕྱོགས་ལ་འདུག་ལ། འདི་གསུམ་ལ་དབྱེ་བ་ཅིག་ཕྱེ་ནས་དེ་ནས་ཅིག་གི་ད་སོ་སོའི་སེམས་པ་ཅིག་ཁོང་ཁྲོ་ཟ་བསྡད་ན་ང་ཚོ་དམིགས་པ་གཅིག་ལ་བརྟེན་ཐུབ་ཀྱི་མ་རེད་བ། དེ་ནང་བཞིན་དེ་ནི་འདིའི་སྐབས་ལ་ངས་ག་བྱེད་པ་རེད། ད་ཕོ་མོ་མ་ནིང་གསུམ་གྱི་རླུང་རོ་བསལ་ཡས་དེ་ཡིན་དུས་ཙང་ནས་དེ་ལ་ཡང་ཕོ་མོ་མ་ནིང་གི་དབུགས་འབྱུང་རྔུབ་ལ་ལྟ་བ་ལབ་ཡས་དེ་སོ་སོ་ངོས་ནས་བསམ་བློ་དེ་རོ། སྐབས་དེ་དུས་སོ་སོ་གི་སྣ་ཁུང་གཉིས་ནས་དབུགས་ཡར་མར་འགྲོ་ཡས་དེ་ཅིག་མགྱོགས་པོ་འགྲོ་གི་འདུག་ན་ཕོ་རླུང་གི་རང་བཞིན་རེད་ཤག་འདི་ལ་ཉེས་དམིགས་ལྟ་ན་ཅིག་གི་དེ་འདྲའི་གི་དབུགས་འབྱུང་རྔུབ་ལ་ལྟ་བ་འདི་གི་སེམས་ནང་དུ་བཀུག་འགྲོ་གི་རེད་བ། སོ་སོ་འདོད་ཆགས་ཆེན་པོ་དང་ཅ་ལག་འདྲ་མི་འདྲ་ལ་སེམས་པ་ཆགས་བསྡད་ན། འོ་ད་འདི་མོ་གི་རླུང་རེད་ཤག་ལབ་ནས་འདིའི་དབུགས་འབྱུང་རྔུབ་ལ་ལྟ་བའི་ཤུགས་ཀྱིས་རང་བཞིན་གྱི་འདོད་ཆགས་ཀྱི་བསམ་བློ་དེ་ཚོ་ལྡོག་ཡོང་ན་སེམས་དེ་རང་བཞིན་གྱི་དམིགས་པ་ལ་བརྟེན་ཆད་པར་འགྲོ་གི་རེད། དེ་ནི་མ་ནིང་གི་དབུགས་འབྱུང་རྔུབ་ལ་ལྟ་ཡོང་དུས་སོ་སོ་རང་བཞིན་གྱི་སྒོམ་ཞེ་དྲག་རྒྱག་མཁན་མ་འགྲོ་བ་དང་། དེ་འདྲའི་གི་ད་ཉོབ་སྣང་གི་བསམ་བློ་འདི་ལ་དེ་ཡང་འགྲིག་གི་མ་རེད། འདི་ལ་ཉེས་དམིགས་ལྟ་ཡོང་དུས་དེ་འདྲའི་གི་དེ་ནི་དབུགས་འབྱུང་རྔུབ་ལ་ལྟ་བ་ལ་བརྟེན་ནས་དབུགས་འབྱུང་རྔུབ་ལྟ་བའི་རྗེས་ལ་རང་བཞིན་གྱི་སེམས་པ་འདི་ཅིག་དམིགས་པ་ག་བ་ལ་ལྟ་ངེས་འགྲོ་ན། ཅིག་ད་ཅིག་དམིགས་པ་དེ་བཞག་ཆོག་ཆོག་འདྲ་པོ་ཅིག་གི་དེ་འདྲའི་སེམས་ཀྱི་རྩལ་ཅིག་སླེབས་ཡོང་དུས་འདིའི་རྗེས་ལ་ཆོས་རྣམ་པ་དེ་ནི་ཅིག་གི་ད་འོ་ཞི་གནས་ཀྱི་དམིགས་པ་དེ་འདྲ་སྒྲུབ་པ་ཡིན་ན་འགྲིག་གི་རེད། ད་ང་ཚོས་འདི་ཡིན་ན་དེ་གཅིག་པུ་འགྲིག་གི་མ་རེད། དབུགས་འབྱུང་རྔུབ་ལ་ཚར་ཁ་ཤས་ཤིག་ལྟ་བ་ལ་བརྟེན་ནས་འདོད་ཆགས་ཞེ་སྡང་གཏི་མུག་རང་བཞིན་གྱི་བློ་དེ་མར་ཆུང་དུ་འགྲོ་དུས་ཙམ་ནས་འདིའི་རྗེས་ལ་རླུང་རོ་སེལ་དགོས་ཀྱི་རེད། རླུང་རོ་སེལ་དུས་དེ་ནས་ཅིག་རླུང་རོ་སེལ་སྟངས་དེ་ད་ཨེ་འདྲ་འདྲ་བོ་རེད། ད་རླུང་རོ་སེལ་སྟངས་དེ་ལ་ཡ་ད། དཔེ་བཞག་ན་ཁ་སང་ཡིན་ན་ངས་ཆོས་རྣམ་པ་ལ་ཞུས་ཡིན་པ། ད་ང་ཚོ་ཡིན་ན་ད་ལྟ་ལུས་རྣམ་སྣང་གི་ཆོས་བདུན་ནང་ནས། ད་དུས་ད་ལུས་རྟེན་ཕལ་པ་ལྔ། ཁྱད་པར་བ་ནང་ནས་ཁྱད་པར་ཙམ་པོ་བ་དེ་གཉིས་དེ་འགྲོ་ཚར་བའི་རྗེས་ལ། ད་ཁྱད་པར་བ་གི་ཕྱོགས་དེ་ལ་ཡ་དབུགས་འབྱུང་རྔུབ་ལ་ལྟ་བ་དེ་འགྲོ་ཚར་བའི་རྗེས་ལ་ད། ཅིག་གི་ད་འདི་རེད། ད་ཕྱོགས་དེ་ལ་ད་ལྟ་འདི་རེད། ད་དབུགས་འབྱུང་རྔུབ་ད་ལྟ་དེ་ཕྱོགས་དེ་ལ་དབྱེ་ན་ནང་གསེས་གཉིས་རེད་བ། དབུགས་འབྱུང་རྔུབ་ལ་ལྟ་བ་དང་རླུང་རོ་སེལ་བ་དེ་རེད་བ། དེ་ཡིན་དུས་ཕྱོགས་ཀྱི་ནང་གསེས་ཀྱི་དབུགས་འབྱུང་རྔུབ་ལ་ལྟ་ཚར་བའི་རྗེས་ལ། དེ་ནས་ཅིག་གི་ཕྱོགས་ཀྱི་ནང་གསེས་ཀྱི་དེ་ནི་ཁྱད་པར་བ་རླུང་རོ་སེལ་དེ་རེད། ད་རླུང་རོ་སེལ་ཚུལ་དེ་ཁ་སང་ངས་ཅིག་ཞུས་ཡོད་བ། དེ་ཡིན་དུས་རྩ་ནས་མ་ནིང་གི་རླུང་རོ་སེལ་བ་ལན་གསུམ། མོ་གི་རླུང་རོ་སེལ་བ་ལན་གསུམ། ཕོ་གི་རླུང་རོ་སེལ་བ་ལན་གསུམ་ལབ་ནས་ཆོས་རྣམ་པ་ལ་ཞུས་པ་ཡིན་དུས། ད་འདི་ལ་ངས་བསྐྱར་བཤད་གཉིས་པ་ཡིན་དུས་རྩ་ནས་བསྐྱར་བཤད་གཉིས་པ་འདི་ལ་དམིགས་རྣམ་གསལ་དུ་ག་རེ་བཏང་དགོས་ལབ་ན། ད་ཆོས་རྣམ་པ་གིས་ད་ངས་ཞུས་པ་ནང་བཞིན་གྱི་དེ་འདྲའི་གི་ལུས་རྟེན་ཕལ་པ་ལྔ་དང་། ཨ་ནི་ཁྱད་པར་བ། ཨ་ནི་ཅིག་གི་ནང་གསེས་ཀྱི་ཙམ་པོ་བ་དང་ཙམ་པོ་བ་སྔོན་དུ་ཙམ་པོ་བ་གཉིས་དེ་སྔོན་དུ་འགྲོ་བའི་ཐོག་ནས། ཁྱད་པར་བ་གི་དེ་ནས་ཕྱོགས་ཀྱི་ནང་གསེས་དུ་གྱུར་པའི་དབུགས་འབྱུང་རྔུབ་ལ་ལྟ་བ་དེ་འགྲོ་ནས། ད་འདི་གི་ནང་གསེས་ཀྱི་ཁྱད་པར་བ་དེ་ད་རླུང་རོ་སེལ་བ་དེ་བྱེད་ཀྱི་ཡོད་བསམ་པ་ཞིག་བྱུང་པ་ཡིན་ན། ད་ག་རང་འགྲིག་གི་རེད། འདི་རྣམ་པ་ཚོའི་ཐུགས་ལ་འཇགས། ད་དེ་ནི། ཨོ་ད་ང་ཚོ་རླུང་རོ་སེལ་སྟངས་དེ་རེད། ད་ཁ་སང་ཆོས་རྣམ་པ་གི་སྣ་ཁུང་གི་རླུང་རོ་སེལ་སྟངས་དེ་ངས་ཞུས་ཡིན་པ། ལག་པ་ད་སྣ་ཁུང་གཅིག་ནས་བཀག་གཅིག་ནས་ཡར་རྔུབ་ལབ་ཡ་བྱོས་རོགས། ད་འདི་ལ་ཡ་ད་ཆོས་རྣམ་པ་དེ་འདྲའི་གི་ཨོ་ད་ཅིག་མཁྱེན་པ་ཡིན་ན། ད་ང་ཚོ་གི་ཨོ་ཅིག་གི་ད་ལུས་རྟེན་ཕལ་པ་ལྔ་ཡི་ནང་ནས་ད་གཉིས་པ་བྱོས་རོགས། རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅས་ནས་ལག་པ་གཉིས་མཉམ་བཞག་བྱོས་རོགས། དེ་ཡིན་དུས་རླུང་རོ་སེལ་ཡིན་དུས་ཙམ་ནས་ལག་པ་མཉམ་བཞག་གཅིག་པུ་ཅིག་མར་སྦྱོར་བ་བཏང་དགོས་པ་རེད། འདི་མ་གཏོགས་གཞན་པ་གི་ཅིག་གནས་ཚང་མ་ལ་རང་འཇགས་བཞག་ནས། དེ་ནི་ལག་པ་གཉིས་མཉམ་བཞག་བཞག་པ་དེ་རྡོ་རྗེ་ཁུ་ཚུར་གྱི་ཕྱག་རྒྱ་བྱས་ནས། དེ་ནི་པུས་མོ་སྒང་ལ་ཕར། དཔེར་ན་རྡོ་རྗེ་ཁུ་ཚུར་གྱི་ཕྱག་རྒྱ་དེ་ད་ལྟ་སོ་སོ་གི་ལག་པ་གཡས་གཡོན་གྱི་མཐེ་བོང་གཉིས་དེ་སྲིན་ལག་གི་རྩ་བ་ནས་འདི་སྒང་ལ་ཡ་མཛུབ་མོ་ལྷག་མ་ཞིག་གིས་འདི་སྒང་ལ་གབ་ནས། དེ་ནི་པུས་མོ་སྒང་ལ་མར་པུས་མོ་གཉིས་སྒང་ལ་གབ། མར་ཁ་སྦུབ་ལོག་ནས་བཞག་དེ་ནས་ཡར་འདི་བརླ་ཤ་ལ་སྦྱར་གྱིན་སྦྱར་གྱིན་ཡར་ཡོང་དགོས་པ་རེད། ལག་པ་གཉིས་ཆ་སྙོམས་ཀྱིས་ཡར་ཡོང་། ཡོང་ནས་སོ་སོ་གི་ནུ་མ་གཉིས་ཀྱི་མཚམས་དེ་ལ་སླེབས་དུས་སྒང་ལ། དེ་ནི་ང་ཚོའི་བྱ་རྒོད་ཀྱི་གཤོག་པ། དཔེར་ན་བྱ་རྒོད་ཀྱི་གཤོག་པ་བརྡབས་པ་ནང་བཞིན། དེ་ནས་དེ་སོ་སོ་གི་ལག་པ་གཉིས་ཀྱི་གྲུ་མོ་གཉིས་དེ་དེ་ནི་ང་ཚོ་གི་མཆན་ཁུང་ལ་ཕར་བརྡབ་དགོས་པ་རེད། དེ་ལ་གཅིག་དང་ལག་པ་གཉིས་དེ་ཁ་ཐུག་མར་ཐད་ཀར་ཁོ་རང་ཕར་ཡར་མ་འཇོག་པ་ཞིག་མར་ལ་མར་ཁ་ཐུག་ཁོ་རང་ཐད་ཀར་མདུན་ལ་ཕར་ཀྱོག་མདུན་ལ་ཀྱོག་ཚར་དུས་དེ་ནི་ཚུར་དེ་ནི་ཅིག་སོ་སོ་གི་གཟུགས་པོ་གི་གཡོན་ཕྱོགས་དེ་ལ། གཡོན་ཕྱོགས་དེ་ལ་ལག་པ་གཉིས་ཕར་མཉམ་དུ་བཤིག་ནས། དེ་ནི་ལག་པ་གཡོན་པའི་གི་གྲུ་མོ་ཙམ་དུ་སླེབས་དུས་ཙམ་ནས། དེ་ནི་མཆན་ཁུང་ལ་ལག་པ་གཅིག་གི་ལག་པ་གཡས་པ་དེ་ཨ་ནི་ཅིག་རྡོ་རྗེ་ཁུ་ཚུར་དེ་ཡོད་པ་དེ་ལག་པ་གཡོན་པ་གི་མཆན་ཁུང་ལ་ཕར་གཅིག་གཞུས་ནས། དེ་ལ་ཕར་བརྡབས་ནས་ཡང་བསྐྱར་ལག་པ་གཡོན་པ་གི་ཨ་ནི་ཅིག་གི་ད་མཆན་ཁུང་ལ་དེ་འདི་བཅུག་པའི་ཐོག་ནས་ལག་པ་གཡོན་པ་གི་མཛུབ་གུ་གཅིག་མཛུབ་མོ་དེ་ཡར་སྒྲེང་དགོས་པ་རེད། མཐེ་བོང་དེ་སྲིན་ལག་གི་རྩ་བ་མནན་དུས། ད་མཛུབ་མོ་བཞི་མར་མནན་པའི་མཛུབ་མོ་བཞིའི་ནང་ནས་མཛུབ་གུ་གཅིག་དེ་ཡར་བརྐྱངས་ནས། འདི་སོ་སོ་གི་དེ་ནི་སྣ་ཁུང་གཡས་པ་ཕྱོགས་དེ་ལ་ཕར། སྣ་ཁུང་གཡས་པ་དེ་བཀག་དེ་ནི་གཡོན་པ་ནང་ནས་ཡར་མ་ནིང་གི་རླུང་རོ་རྔུབ། ཡང་འདི་མཛུབ་གུ་དེ་རང་འཇགས་ཚུར་བཞག་འོ་དེ་འདྲའི་གི་ད་མན་ངག་ཡོད་རེད། ད་དེ་ཚོ་བྲིས་ཏེ་རྣམ་པ་ཚོ་གིས་ས་བཅད་མ་སྟོང་ཙམ་ཅིག་མཁྱེན་པ་ཡིན་ན་འགྲིག་གི་འདུག་རེད་བ། གཙོ་བོ་དེ་དོན་དག་ལ་སྣ་ཁུང་གཅིག་བཀག་སྣ་ཁུང་གཅིག་ནས་དབུགས་ལེན་དེ་རེད། ད་དེ་ཡིན་དུས་ཙང་ནས་དེ་འདྲའི་གི་གནད་ཅིག་ཡང་འདུག་བསམ་པ་བྱས། འགྲོ་སྟངས་བྱས་ན་དེ་འདྲ་བྱས་འདུག་ཨ་ལས་དེ་མེད་ན་ཡང་ད་སྟབས་བདེ་པོ་ཐོག་ནས་ཁ་སང་ཞུས་པ་ཡིན་དུས། ད་ག་རང་ཐོག་ནས་ད་ཡག་པོ་ཞིག་མ་ཡོང་ནའི་གནད་འགག་ཡོད་མ་རེད། ཨ་ལས་ད་ག་རང་ཐོག་ནས་ད་གནད་འགག་དེ་འདྲ་ཅིག་མན་ངག་ཅིག་འདུག་ཨ་བསམ་པ་ཅིག་ཁྱད་དུ་འཕགས་པ་ཅིག་རིམ་པ་ཅིག་འདུག་བསམ་པ་ཅིག་དེ་འདྲ་ཅིག་མཁྱེན་པ་ཡིན་ན་ད་ག་རང་གི་འགྲིག་པ་རེད། འོ་དེ་འདྲའི་སོང་ཙང་ད་སྣ་ཁུང་གཉིས་ནང་ནས་རླུང་རོ་སེལ་དགོས་པ་རེད། འདི་རླུང་རོ་སེལ་དུས་ཙམ་ན་ཁ་སང་ངས་ག་ལ་ལབ་ན། ཐོག་མ་དེ་ལ་མ་ནིང་གི་རླུང་རོ་སེལ་བ་ལན་གསུམ་བྱས། དེའི་རྗེས་ལ་མོ་གི་རླུང་རོ་སེལ་བ་ལན་གསུམ་བྱས། དེའི་རྗེས་ལ་ཕོ་གི་རླུང་རོ་སེལ་བ་ལན་གསུམ་བྱས་ལ་འདི་མ་གཏོགས་ཞུས་ཡོད་མ་རེད། ད་ད་རིང་འདི་ན་ག་རེ་བྱེད་དགོས་ལབ་ན་ཁྱོད་རྣམ་པ་གི་སེམས་པ་ལ་ཡ་ད་མ་ནིང་འདི་རླུང་རོ་སེལ་བ་ལན་གསུམ་བྱེད་དགོས་པ་རེད་དེ། མ་ནིང་འདི་ལ་ནང་གསེས་ཀྱི་མ་ནིང་འདི་དུམ་བུ་གསུམ་བཏང་དགོས་པ་རེད། དུམ་བུ་གསུམ་བཏང་དུས་ག་ལ་ཐོག་མ་འདི་མ་ནིང་གི་རླུང་རོ་སེལ་དགོས་དུས་མ་ནིང་གི་མ་ནིང་འདིའི་རླུང་རོ་སེལ་དགོས་པ་རེད། དེ་ཡར་ཅིག་རྔུབ། དེ་ནི་སྣ་ཁུང་གཅིག་ནས་ནི་མར་བཏང་། ཡང་དེའི་རྗེས་ལ་མ་ནིང་གི་མོ་འདི་ཡར་རྔུབ། དེའི་རྗེས་ལ་སྣ་ཁུང་གཞན་པ་འདི་ནི་མར་བཏང་། དེའི་རྗེས་ལ་མ་ནིང་གི་ཕོ་ལ་ནི་མ་ནིང་གི་མ་ནིང་མ་ནིང་གི་མོ་མ་ནིང་གི་ཕོ་གསུམ་པ་དེ་ཨ་ནི་མ་ནིང་གི་རླུང་རོ་སེལ་ཚུལ་རེད། འདི་དམིགས་པ་ཆེར་འགྲོ་དུས་ཙམ་ནི་མ་ནིང་འདི་དུམ་བུ་གསུམ་ལ་བཏང་དགོས་པ་རེད། ཁ་སང་དང་པོ་ལ་མ་ནིང་འདི་མ་ནིང་ཁོ་རང་གི་རླུང་ཡིན་ན་འགྲིག་གི་རེད། སྣ་བུག་ནང་གི་སྤུ་ཡིན་ན་90་མ་བཅད་པ། ཨམ་ཅོག་གཉིས་ན་མ་གོ་བ་ལབ་དུས་འདི་ཚར་གསུམ་བྱས་ན་ད་ག་རང་འགྲིག་གི་འདུག་ད་ད་རིང་འདི་དེ་འདྲ་བ་ཤུགས་འདི་ཤུགས་ཚད་འདི་དུམ་བུ་གསུམ་ལ་བཏང་ནས་དུམ་བུ་ཆུང་བ་དེ་ལ་དེ་ནི་མ་ནིང་གི་མ་ནིང་བྱས། དེ་ལས་ཏོག་ཙམ་ཡར་རགས་པ་དེ་ལ་མ་ནིང་གི་མོ་བྱས། འདིའི་རྗེས་ལ་མ་ནིང་གི་ཕོ་ལབ་ན། འདི་གི་ཚིག་དེ་ཚོ་གནད་འགག་ཆེན་པོ་ཡོད་རེད་བ། ད་འདི་གི་ཁྱོད་རྣམ་པ་དེ་འདྲས་ཀྱི་དབྱེ་བ་ཕྱེ་ཡག་ཚུལ་ལྟ་ན་འདི་སོ་སོ་དམིགས་བསལ་གྱི་སོ་སོ་གི་ནད་ན་ཚ་དང་ཨ་ནི་ཡང་ཅིག་ཀླད་པའི་གི་འཚར་ལོངས་ཀླད་པའི་གི་ནུས་ཤུགས་མང་པོ་ཞེ་པོ་ཅིག་ལ་ཡ་མ་ནིང་གི་རླུང་རོ་སེལ་ཚུལ་ལ་ག་ཚོད་ཀྱི་དོ་སྣང་སྤྲད་ན་དེའི་ཚོད་ཀྱི་སོ་སོ་ལ་དགོས་ཡས་ཀྱི་ད་གཟུགས་པོ་འཕྲོད་བསྟེན་ལ་ཧ་ལས་པའི་ནུས་པ་ཆེན་པོ་རག་ཡས་དེ་རྩ་བ་རྨང་གཞི་དེ་དེ་བཙུགས་ཀྱི་རེད། འདི་རྣམ་པ་ཚོའི་ཐུགས་ལ་འཇགས། ཡིན་ན་འདི་དཀའ་ལས་ཁག་པོ་འདུག་ལབ་ནས་མ་བཞག་པ་བྱས། འོ་དེ་འདྲས་ཀྱི་ཚར་གསུམ་གྱི་རྩེ་རུ་བ། ད་ལྟ་དེ་མ་ནིང་གི་མ་ནིང་། དེའི་རྗེས་ལ་མ་ནིང་གི་མོ་མ་ནིང་གི་ཕོ་བ་བྱས་ནས་རླུང་རོ་སེལ། དེའི་རྗེས་ལ་མཇུག་མ་ཐུག་པའི་ད་ང་ཚོ་མོ་གི་རླུང་རོ་སེལ་བ་ལན་གསུམ་ལབ་ཡ་ཅིག་བ། འོ་འདི་རེད། དེ་ཡིན་དུས་མ་ནིང་གི་རླུང་རོ་སེལ་བ་དེ་ལ་མིང་ལ་ཨ་ནི་ཅིག་གི་དལ་ལ་ངར་བ་ལབ་ཡ་ཅིག་བ། དལ་ལ་ངར་བ་ལབ་ཡ་ཚིག་འདི་སེམས་པ་ལ་བཞག་ད་དེ་ནི་མོ་གི་རླུང་རོ་སེལ་དུས་ཙ་ནི་འཇམ་ལ་རིང་བ་ལབ་ཡ་དེ་སེམས་པ་ལ་བཞག་པའི་ཐོག་ནས་ད་ཁ་སང་ཡིན་ན་མོ་གི་རླུང་རོ་སེལ་བ་ལན་གསུམ་བྱས་ལབ་ན་སྣ་བུག་ནང་གི་སྤུ་ཡིན་ན་90་རྒྱག་པ་ཨམ་ཅོག་གཉིས་ན་གོ་ཡས་ཅིག་ཡིན་པ། འོ་འདི་རེད། དེ་ཡིན་ནའི་འདི་ལ་ནང་གསེས་གསུམ་བྱེད་དགོས་རེད། ནང་གསེས་གསུམ་བྱེད་དུས་ཨེ་འདྲས་རེད། དང་པོ་དེ་ལ་ག་ཅིག་ལབ་ན་མོ་གི་མ་ནིང་འདི་སེལ་དགོས་རེད། འདིའི་རྗེས་ལ་མོ་གི་མོ། འདིའི་རྗེས་ལ་མོ་གི་ཕོ་ལབ་ནི་མོ་ལ་ཤུགས་ཆེ་ཆུང་གསུམ་ཐམ་པ་ཅིག་གི་རླུང་རོ་སེལ་དགོས་རེད། འདི་གི་རྗེས་ལ་དེ་ནི་ཕོ་གི་རླུང་རོ་སེལ་དགོས་རེད། ཕོ་གི་རླུང་རོ་སེལ་འདི་ལ་ཡང་ད་ག་རང་རེད། ཁ་སང་ཡིན་ན་ཅིག་གི་རྩུབ་ལ་མགྱོགས་པ་ལབ་ཡ་ཅིག་བ། འདི་ཕོ་གི་རླུང་རོ་སེལ་དུས་ཙམ་ནས་རྩུབ་ལ་མགྱོགས་པའི་རང་བཞིན་ཅིག་གི་རླུང་ཅིག་བསམ་བློ་བཏང་དགོས་ཡོད་བ། འོ་འདི་ལ་རླུང་རོ་སེལ་དུས་འདི་ནི་ག་རེ་བྱེད་དགོས་ལབ་ན། ཨ་ནི་ཅིག་གི་ཕོ་གི་ནང་ཚན་ལ་དབྱེ་བ་ཅིག་དང་པོ་དེ་ལ་ཕོ་གི་མ་ནིང་། ཕོ་གི་མོ། ཕོ་གི་ཕོ་ལབ་ནས་འོ་དེ་འདྲས་ཅིག་རླུང་རོ་སེལ་དགོས་རེད། འདིའི་སྣ་བུག་ཞོ་གཅིག་གི་རླུང་རོ་སེལ་ཚར་དུས་སྣ་བུག་གཞན་པ་དེ་ལ་ཡང་མུ་མཐུད་ནས་ད་ག་རང་གཅིག་པ་རེད། འདི་ལ་ཡང་དང་པོ་ཐོག་མ་དེ་མ་ནིང་གི་མ་ནིང་། མ་ནིང་གི་མོ། མ་ནིང་གི་ཕོ། འདིའི་རྗེས་ལ་མོ་གི་མ་ནིང་། མོ་གི་མོ། མོ་གི་ཕོ། འདིའི་རྗེས་ལ་ཕོ་གི་མ་ནིང་། ཕོ་གི་མོ། ཕོ་གི་ཕོ་ལབ་ནས་འོ་དེ་འདྲས་རྗེས་སྣ་ཁུང་གཞན་པ་འདི་གི་རླུང་རོ་སེལ། ད་སྣ་ཁུང་གཉིས་ཀ་ནས་སོ་སོ་རླུང་རོ་སེལ་ཚར་དུས་དེ་ནས་སྣ་ཁུང་གཉིས་ཀ་ནས་ཆ་སྙོམས་བྱས་ནས་རླུང་རོ་སེལ་དགོས་པ་རེད། དེ་བསོད་སྙོམས་སེལ་ཡ་ལ་དེ་ནི་སྣ་ཁུང་གཉིས་ཀ་ནང་ནས་དེ་ནི་རླུང་རོ་དེ་སེལ་ཡོང་དུས་ཙ་ནི་ཐོག་མ་དེ་མ་ནིང་གི་མ་ནིང་། མ་ནིང་གི་མོ། མ་ནིང་གི་ཕོ། དེའི་རྗེས་ལ་ཡ་དེ་ནི་མོ་གི་མ་ནིང་། མོ་གི་མོ། མོ་གི་ཕོ། དེའི་རྗེས་ལ་ཕོ་གི་མ་ནིང་། ཕོ་གི་མོ། ཕོ་གི་ཕོ་ལབ་ནི་རླུང་རོ་སེལ་བ་ཡིན་ན། འོ་དེའི་ཚུལ་གྱིས་ད་ཅིག་རླུང་རོ་སེལ་སྟངས་དེ་དམིགས་པ་གསལ་དུ་འགྲོ་བ་ནང་བཞིན་གྱི་རིག་པ་དེ་སར་འགྲིམ་དགོས་པ་རེད། འོ་དེ་འདྲས་ཅིག་བྱེད་པ་ཡིན་ན་འདི་གི་ཤུགས་ཀྱིས་སོ་སོ་ལ་ཡ་རླུང་བུམ་པ་ཅན་བུམ་པ་དང་དགང་ཡས་འདི་ལ་ཡ་ནུས་ཤུགས་ལྷག་པོ་རག་ཡས་ལ། འོ་དེ་འདྲས་ཀྱི་རླུང་རོ་སེལ་ཡས་ཀྱི་དེ་འདྲས་ཅིག་རག་གི་ཡོད་དུས་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་ད་རིང་འོ་ད་ཅིག་རླུང་རོ་སེལ་ཚུལ་དེ་ཅིག་ཚར་གཅིག་མ་ཡིན་པ་ཡང་བསྐྱར་ཡང་བསྐྱར་ཉན་ནས་དེ་ནི་རྣམ་པ་ཚོ་གི་དེ་ནི་ཚོད་ལྟ་ཅིག་གནང་རོགས་གནང་། དེ་འདྲས་ཅིག་ཞུ་ཡས་ཡིན། དེ་འདྲས་སོང་ཙང་ད་ད་རིང་གི་འོ་ད་ཞུ་མཚམས་དེ་དེ་ལ་བཞག་ཡས་ཡིན་རེད་བ། དེ་ཡིན་དུས་འོ་རྣམ་པ་ཚོ་གི་དེ་ནི་དེ་དག་ཨ་ནི་ངས་གང་ཞུས་པ་རྣམས་དེ་ནི་ཕྱག་ལེན་ལ་ཐེབས་པ་ཅིས་ཀྱང་ནས་བཀའ་དྲིན་སྐྱོང་བར་ཞུ་ཞུ་ཡས་བྱས། འདིའི་རྗེས་ལ་ཡང་དེ་ནི་ད་ལྟ་མུ་མཐུད་ནས་བུམ་པ་ཅན་བུམ་པ་ལྟར་དགང་བ་འདི་ལ་ཡང་ངེད་ཀྱི་དམིགས་རྣམ་གསལ་དུ་བཏང་དགོས་པ་རེད། འདི་རྗེས་མ་ཞུ་ཡས་བྱས། ད་རིང་དེ་འདྲས་ཅིག་ཅིག་གི་རྣམ་པ་ཚོ་གི་ཅིག་གི་ཡག་པོ་བྱས། དེ་དག་གང་ཞུས་པ་རྣམས་དེ་ནི་ཁྱོད་རྣམ་པ་གིས་ཡག་པོ་བྱས་ཉན་པ་མ་བྱས། དཔེར་ན་ཐོས་བསམ་སྒོམ་པ་ཡ་མ་བྲལ་བ་ལབ་ཀྱི་རེད་བ། དེ་ཡིན་དུས་ཙང་ནི་ཐོས་དོན་སྒྲུབ་ལ་མ་གཞོལ་ན་ང་ཚོ་གི་ཉན་པ་དེ་ཉན་པ་ཙམ་རེད། འོ་དེ་ཐ་སྙད་ཙམ་ཆགས་འགྲོ་གི་རེད། འདི་རྩ་བ་ཉིད་ནས་ཡོང་གི་མེད་དུས་ཡིན་གཅིག་མིན་གཅིག་རྣམ་པ་ཚོ་གིས་དེ་དག་གང་ཞུས་པ་རྣམས་ཚར་གཅིག་གཉིས་མ་ཡིན་པ་ཡང་ཡང་དེ་ནི་ཐུགས་ལ་འཇགས་ནས་དེ་ནི་ཕྱག་ལེན་ལ་ཐེབས་པ་ཅིས་ཀྱང་ནས་བཀའ་དྲིན་སྐྱོང་བར་ཞུ། ཨ་ནི་བདག་གིས་ཇི་སྙེད་བསགས་པའི་དགེ་བ་དེས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཨ་ནི་རླུང་གི་རྣལ་འབྱོར་རིན་པོ་ཆེ་མ་བརྗེད་པ་རྣམས་གཅེས་གྱུར་ཅིག་གཅེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཨ་ནི་རྣམ་པ་ཚོ་ཐུགས་སྤྲོ་པོ་ཐོག་ནས་སྐུ་གཟུགས་ལ་ཐུགས་ཅག་གནང་དགོས། སླར་ཡང་གང་མགྱོགས་མགྱོགས་མཇལ་ཡོང་དགོས། བཀྲ་ཤིས་བདེ་ལེགས།